རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026 ཕྱི་ཟླ་4 པའི་ཚེས་27 རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་ནག་ནང་ལོགས་ལ་ཁོ་རང་ཚོའི་རྒྱལ་ནང་གི་བཟོ་སྐྲུན་བྱས་པའི་རླངས་རྫས་དབོར་འདྲེན་བྱེད་ཀྱི་གྲུ་གཟིངས་ཆེ་ཤོས་ཐོག་མ་དེ་བཟོས་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་ནག་གི་རྒྱལ་ནང་དུ་བཟོས་པའི་གྲུ་གཟིངས་ཆེ་ཤོས་དེ་ཁྱུ་པིག་མི་ཊར་ཟེར་བ་ཁྲི་18་ཞིག་འདུག་ཆེ་ཆུང་། འོན་ཏེ་ཡིན་ན་དམིགས་སུ་བཀར་བྱས་LNG་ཟེར་བ། རྒྱ་སྐད་ནང་ཞུས་པ་ན་མེ་ཆི་ཟེར་བ། རླངས་རྫས་དེ་ཚོ་དབོར་འདྲེན་བྱེད་ཀྱི་གྲུ་གཟིངས་ཆེ་ཤོས་དེ་བཟོས་པ་རེད། རིང་ཐུང་དེ་ཡིན་ན་མི་ཊར་298.8་འདུག་ར། དེ་ནས་ཕར་འཕྲེད་ལ་ག་ཚོད་འདུག་ལབ་ན་མི་ཊར་48་བྱེད་རྒྱུ་གི་གྲུ་གཟིངས་ཅིག་རེད་ཤག་གྲུ་གཟིངས་བཟོ་མཁན་དེ་བཟོ་སའི་གི་ས་ཆ་དེ་ཡིན་ན་ཅང་སུང་ཞིང་ཆེན་ཞེས་པ་དེ་ལ་རེད་ཤག་ཁོ་ཚོས་གྲུ་གཟིངས་འདི་བཟོ་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་རླངས་རྫས་འདི་དབོར་འདྲེན་བྱས་མེད་པས་རྒྱ་ནག་ནང་ལོགས་དང་དེ་འདྲའི་འོང་དེ་དམིགས་ཡུལ་རེད་ས། དེ་གྲུ་གཟིངས་དེ་ཡིན་ན་ནམ་རྒྱུན་གྱི་གྲུ་གཟིངས་ནང་བཞིན་མིན་པ་བྱས་ཨིན་ཇིན་ཟེར་བ་ནང་ལོགས་ཀྱི་ཨ་མ་དེ་ཧང་སང་གི་ཤུགས་ཆེན་པོ་བྱས། དེ་ནས་ཚ་དྲོད་དེ་163་ཏག་ཏག་བསྡད་ཐུབ་མཁན་ཌིག་རི་སེལ་ཤི་ཡས་ཟེར་མ་རེད། བསྡད་ཐུབ་མཁན་ཞིག་དགོས་རེད་ས། ཨིན་ཇིན་དམིགས་བསལ་ཅིག་དེ་རིང་ཁ་སང་གི་བཟོ་རིག་པ་དང་ལྡན་པ་ཅིག་རེད་བ། དེ་འདྲ་མེད་པ་ཅིག་ཡིན་ན་ཨ་ནི་ཨིན་ཇིན་འདི་འབར་གས་བྱུང་ཡ་དང་དེ་འདྲ་ཉེན་ཁ་ཆེན་པོ་ཡོད་རེད་ས། ཚ་དྲོད་སྙོམས་པོ་ཅིག་དང་དེ་ནང་བཞིན་གྱི་སྣུམ་བླུགས་ས་མ་འདྲ་གཉིས་བཟོས་རྒྱུ་དེ་འདྲའི་གི་གྲུ་གཟིངས་ཁྱད་ཆོས་ལྡན་པ་ཅིག་བཟོས་ཡོད་རེད། སྤྱིར་བཏང་གི་གོ་ལ་ཁྱོན་ཡོངས་ལ་རླངས་རྫས་འཁྱེར་འགྲོ་ཡས་ཀྱི་གྲུ་གཟིངས་འདི་ཧང་སང་གི་རྙོག་འཛིང་ཚ་པོ་ཅིག་རེད་ས། འོན་རྒྱལ་ཁབ་མང་པོ་ཅིག་གི་ཡིན་ནའི་ལས་བཟོ་དུས་ཙམ་པ་གཟབ་གཟབ་ཞེ་དྲག་བྱེད་དགོས་རེད་ས། ག་ཅི་ལབ་ཡིན་ན་རླངས་རྫས་འདི་ག་དུས་ནས་གནམ་གཤིས་ཚ་དྲགས་བྱས་པ་ཡིན་ན་འབར་གས་བྱུང་ཡས་དང་དེ་འདྲ་ཞེད་སྣང་ཚ་པོ་ཞེ་དྲག་ཡོད་རེད་ཟེར་བ། འོན་འདི་རྐྱེན་བྱས་ན་རྒྱ་ནག་གི་དེ་རིང་ཁ་སང་གི་ཊེག་ནོ་ལོ་ཇི་ཟེར་བ་བཟོ་རིག་པ་དང་མཐུན་པའི་ཨ་ནི་རླངས་རྫས་བླུགས་ས་གསར་པ་ཞིག་བཟོས་པ་རེད། གྲུ་གཟིངས་ཆེན་པོ་དེ་ཡིན་ན་རྒྱ་ནག་གཅིག་པུ་བེད་སྤྱོད་བཏང་ཡ་མིན་པ་ཞིག་རྒྱལ་ཁབ་གཞན་པ་ལ་གཡར་ཡས་དངུལ་ལེན་བྱས་རེད་པ། ཡང་མེད་ཡིན་ན་བཙོང་ཡ་ཡང་བྱེད་དགོས་རེད། ད་བཙོང་སའི་གི་རྒྱལ་ཁབ་དེ་ཚོ་ཡིན་ན་ཁ་ཊར་ལབ་ཞིག་འདུག་ག་ཁ་ཊར་ནས་རྒྱ་གར་བར་དུ་སྣུམ་དེ་འདྲས་དབོར་དགོས་རེད་ས། སྣུམ་རླངས་རྫས་དབོར་དགོས་རེད་ས། འོང་དེ་ལ་བེད་སྤྱོད་བཏང་ཡ་ལ་ཨ་ནི་ཁོང་ཚོས་ཡང་མེད་ན་གཡར་དངུལ་ཆེན་པོ་ཞིག་ལེན་བྱས་ཡང་མེད་ན་བཙོང་ཡ་རེད་ས། དེ་ནས་ཨོ་སི་ཁྲུ་ལི་ཡ་བྱས། དེ་ནས་ཨ་རི་ནས་བྱས་ཡུ་རོབ་ཡོད་རེད་པ། འོང་དེ་ཚོ་ལ་ཨ་ནི་རྒྱ་ནག་གིས་བཙོང་ཡང་མེད་ན་གཡར་བྱས་ཆོག་མཆན་སྤྲད་ཡོད་རེད། དེ་འདྲའི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཉིས་པ་དེ་ཨ་རི་དང་དབྱིན་ཇི་ལུང་པ་བར་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དབྱིན་ཇི་ལུང་པ་དང་ཨ་རིའི་ལུང་པའི་གི་རྒྱལ་ཁབ་གཉིས་ཀྱི་མཛའ་མཐུན་དེ་ཡར་བཏང་ཡ་ཆེད་དུ་ཡིན་ན་དབྱིན་ཇི་ལུང་པའི་རྒྱལ་པོ་King Charles III་དང་ཁོ་རང་གི་བཙུན་མོ་ཨ་རི་ལ་ཕེབས་ཡ་རེད་ཤག་ཕེབས་དེ་ཡིན་ན་དེ་རིང་ཕེབས་ཡ་རེད་ཤག་རེད་པ། ཕེབས་དེ་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་རྒྱལ་པོ་གསུམ་པ་དང་ཁོང་གི་བཙུན་མོ་དེ་ཕེབས་ཡ་གི་བདེ་འཇགས་འདི་གར་སྣང་དག་མེད། འདི་གསུང་དགོས་རྒྱུ་མཚན་ག་རེ་འདུག་ལབ་ན་མདང་དགོང་དགོང་དག་སྲིད་འཛིན་ཁྲོམ་ཁོ་རང་ཚོའི་གསར་འགོད་པའི་གསོལ་ཚིགས་དེའི་སྐབས་སུ་མི་གཅིག་གིས་མེ་མདའ་བརྒྱབ་འདི་བྱས་སོང་བ། བྱས་ཙང་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ལ་མདང་དགོང་དགོང་དག་ང་ཞེད་སྣང་གང་ཡང་བྱུང་མ་སོང་། ཨ་ནི་ཁོ་རང་གི་སྐུ་སྲུང་བ་དེ་ཚོས་ལས་ཀ་ཡག་པོ་ཞེ་དྲག་བྱས་སོང་། མི་དེ་ཡིན་ན་ད་ལྟའི་ཆ་ནས་ཨ་ནི་དྲི་རྩད་བཏང་དང་བཏང་བཞིན་པ་རེད་ཟེར་བ་དེ་འདྲས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡོད་མེད། དེ་ནས་King Charles III་རྒྱལ་པོ་གསུམ་པ་དེ་ཕེབས་དུས་ཙམ་པ་ཡིན་ན་ཁོང་གི་བདེ་འཇགས་སྒང་ལ་སྣང་དག་ཡོད་མ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་གནང་སོང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨི་རན་གྱི་ཕྱི་སྲིད་བཀའ་བློན་ཨ་པཱས་ཨ་ཀ་ཅི་ཞེས་པ་དེ་ཨུ་རུ་སུ་ལ་ཐད་རྗེས་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་དང་མཇལ་འཕྲད་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨི་རན་གྱི་ཕྱི་སྲིད་བཀའ་བློན་ཨ་པཱས་ཨ་ཀ་ཞེས་པ་དེ་ཨུ་རུ་སུ་ལ་ཐད་རྗེས་ཕུ་ཊིན་མཉམ་དུ་མཇལ་འཕྲད་གནང་ཡ་དེ་དང་པོ་ཨི་ཟི་རལ་དང་ཨ་རི་མཉམ་འབྲེལ་བྱས་རྗེས་དམག་བརྒྱབ་ཡོད་རེད་པ། འོ་འདི་ག་ཞི་བདེ་ཡོང་ཡའི་ཆེད་དུ་བཀའ་མོལ་གནང་ག་ཐད་ཤག་ཁ་སང་ཉི་མ་པ་ཀི་སི་ཐན་གྱི་དཀྱིལ་གྱི་མི་དེ་བྱས་རྗེས་སྐད་ཆ་ཅིག་བཤད་དུས་ཙམ་པ་ཡིན་ན་ཡག་པོ་ཅིག་བྱུང་ཡོད་མ་རེད་ས། བྱས་ཙང་དེ་རིང་ཡིན་ན་ཨུ་རུ་སུ་ལ་ཐད་རྗེས་ཡིན་ན་ཕུ་ཊིན་མཉམ་དུ་མཇལ་འཕྲད་གནང་རྗེས་དང་པོ་དེ་དམག་མཚམས་བཞག་ཡ་དང་གཉིས་པ་དེ་ཡིན་ན་ཨུ་རུ་སུས་ཨ་ནི་ཨི་རན་ལ་རྒྱབ་སྐྱོར་བྱེད་རོགས་བྱེད་བྱས་རྗེས་གྲོས་མོལ་གནང་ག་ཐད་ཤག་ཨི་རན་གྱི་ཕྱི་དྲིལ་བཀའ་བློན་གྱིས་ཕུ་ཊིན་མཉམ་དུ་བཀའ་མོལ་གནང་ཡ་གི་དོན་ཚན་གསུམ་འདུག་ར། དང་པོ་དེ་ཡིན་ན་དཀྱིལ་ཤར་གྱི་ལུང་པའི་རྙོག་འཛིང་དེ་མེད་པ་ཅིག་བཟོ་ཡ་གཅིག་བྱས། གཉིས་པ་དེ་ཡིན་ན་ཨི་རན་དང་ཨུ་རུ་སུ་དེ་ཚོའི་བར་དུ་གི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་བྱས་ར། གསུམ་པ་དེ་ཡིན་ན་Western pressure་ཟེར་དུས་ནུབ་ཕྱོགས་རྒྱལ་ཁབ་ཀྱི་གནོན་ཤུགས་ཅིག་སྤྲད་རྒྱུ་དེ་མེད་པ་བཟོ་ཡ་བྱས་ར། འོ་འདི་ག་ལ་བཀའ་མོལ་གནང་ཤག་ཨི་རན་གྱི་ཕྱི་དྲིལ་བློན་ཆེན་ད་ལྟའི་ཆ་ནས་ཨི་རན་གྱི་གལ་གནད་ཤིན་ཏུ་ཆེ་བའི་མི་ཅིག་ཆགས་བསྡད་ཤག་ཟེར་བ། ཁོ་རང་ཡིན་ན་སྔོན་མ་ཨི་རན་གྱི་སྐུ་ཚབ་བྱས་རྗེས་རྒྱལ་ཁབ་གཞན་པ་ལ་མཇལ་འཕྲད་གནང་ག་ཐད་བྱོས་པ་འོ་དེ་འདྲའི་ཕྱག་ལས་གནང་དགོས་རེད་ཟེར། ཆབ་སྲིད་པ་ཡང་རེད་ཤག་དེ་ནས་2025་ལ་ཁོ་རང་དངོས་སུ་ཨི་རན་གྱི་ཕྱི་དྲིལ་བཀའ་བློན་རེད་པ། Foreign Minister་ཟེར་བ་འོ་འདི་ལ་བསྐོ་བཞག་གནང་ཤག་བསྐོ་བཞག་གནང་མཁན་འདི་ཨི་རན་གྱི་སྲིད་འཛིན་མ་སུད་པ་ཙི་ཤ་ཀན་ལབ་ཞིག་འདུག་འོ་འདི་བསྐོ་བཞག་བྱས་པ་རེད་ཟེར། 2025་ལ། ད་ལྟ་བར་དུ་ཡིན་ན་ཁོ་རང་ཨི་རན་གྱི་ཕྱི་དྲིལ་བཀའ་བློན་ཟེར་བ་འོ་འདིའི་ཕྱག་ལས་གནང་བསྡད་ཤག་ ཆ་མཚོན་པ་ན་སྤྱི་ལོ་1962་ཐེ་རན་ཞེས་པའི་ཨི་རན་གྱི་གྲོང་ཁྱེར་ཆེ་ཤོས་དེ་ལ་འཁྲུངས་ཤག་ཁོ་རང་གི་སློབ་སྦྱོང་འདི་ཡིན་ན་ཨི་རན་ནང་ལོགས་སློབ་སྦྱོང་བྱས། དེ་ནས་ཁོ་རང་གི་འབུམ་རམས་པ་འདི་PhD་ཟེར་བ་དབྱིན་ཇི་ལུང་པ་University of Kent་ལབ་ཞིག་འདུག་UK་ནང་ལོགས་ལ་འོ་འདི་ལ་སློབ་སྦྱོང་གནང་ཤག་དེ་ཡིན་ན་ཆབ་སྲིད་སྒང་ལ་political thought་ཟེར་འདུག PhD in political thought། ཆབ་སྲིད་ཀྱི་བསམ་བློའི་སྒང་ལ་ཨ་ནི་སློབ་སྦྱོང་འབུམ་རམས་པ་གནང་ཤག་ཕྱི་དྲིལ་བཀའ་བློན་གནང་དུས་ཙམ་པ་ཡིན་ན་འོས་བསྡུའི་སྐབས་སུ་ཡིན་ན་འོས་288་ནས་247་ཐོབ་པ་རེད་ཟེར། འོ་དེ་ཁོ་རང་ད་ལྟ་བར་དུ་ཕྱི་དྲིལ་བཀའ་བློན་དེ་གནང་བཞུགས་ཤག་འོ་དེ་འདྲས་ཨི་རན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཨ་རི་དང་ཉི་ཧོང་བར་གྱི་གསར་འགྱུར་གསར་པ་ཞིག་འདུག་ད་ཨི་རན་གྱི་དམག་དེ་ད་དུང་འགྲོ་དང་འགྲོ་བཞིན་པ་ཡིན་ཙང་The Strait of Hormuz་ཞེས་པ་སྣུམ་གྱི་བརྒྱུད་ལམ་འདི་བཀག་བཞག་ཡོད་རེད་པ། བྱས་ཙང་ཉི་ཧོང་ཆ་མཚོན་པ་ཡིན་ན་སྣུམ་མང་ཆེ་ཅིག་ཁོ་རང་ཚོའི་རྒྱལ་ཁབ་གཞན་པ་ནས་ཨོར་ཌར་བྱེད་བསྡད་ཡོད་རེད་ཟེར། ད་ད་ལྟའི་ཆ་ནས་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་གི་X་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ཨ་རི་གི་སྣུམ་ཁོ་རང་ཚོའི་གི་ཨ་ནི་ཇ་པན་ལ་བཙོང་ཡ་ཡོད་རེད་པ། འོ་འདི་ཨོར་ཌར་བྱེད་དང་བྱེད་བཞིན་པ་ཡིན་གསུངས་བསྡད་ཤག་ད་ཨ་རི་གི་སྣུམ་ཨོར་ཌར་བྱེད་ཡ་གི་གྲུ་གཟིངས་ཆེན་པོ་ཞེ་པོ་ཞིག་འདུག་རེད་པ། འདིའི་མིང་ལ་OTIS་ཟེར་གི། དེ་ཡིན་ན་བེ་རེ་ལ་ཟེར་གི་འདུག་པ། ཤོང་ཚད་ཡིན་ན་91་བྱས་ཀྱོག་ཅིག་ཨ་རི་གི་གྲུ་གཟིངས་ཆེན་པོ་འདི་འདྲ་ཅིག་ནང་བླུགས་བྱས་ཨ་ནི་ཇ་པན་ལ་དབོར་དང་དབོར་བཞིན་པ་རེད་ཤག་སྣུམ་དེ་ཡིན་ན་ཨ་རི་རང་ཁོ་རང་ཚོའི་གི་རྒྱ་མཚོ་ནས་ཡར་དྲུད་བྱས་གཙང་བཟོ་བྱས་བྱས་ཨ་ནི་ཉི་ཧོང་ལ་བཙོང་ཡ་ཡོད་རེད་པ། འོ་འདི་ཡིན་ལབ་བསྡད་ཤག་དེ་ཡིན་ན་ད་ལྟ་ཊེག་སི་ལབ་ཡ་ཡོད་པ་ཨ་རི་ནང་ལོགས་ལ། འོ་འདི་ནས་སྣུམ་བཏོན་ཀྱོག་རེད། ཉི་ཧོང་ནང་ལ་དབོར་དང་དབོར་བཞིན་པ་ཡིན། བརྒྱུད་ལམ་དེ་The Strait of Hormuz་ལབ་ཡ་དེ་མ་གཏོགས་ད་ག་ནས་འགྲོ་གི་འདུག་ལབ་ཡིན་ན་ནས་བྱས་ཉི་ཧོང་བར་དུ་འགྲོ་ཡ་གི་གྲུ་གཟིངས་ཀྱི་བརྒྱུད་ལམ་དེ་ཡིན་ན་Panama Canal་ཟེར་ཞིག་འདུག་ག་འོ་འདི་བརྒྱུད་བྱས་འགྲོ་གི་ཡོད་གསུངས་ཤག Panama Canal་ཞེས་པ་དེ་ཡིན་ན་འཛམ་གླིང་ནང་ལ་ཡོར་བུ་ཟེར་མ་རེད། ཆུ་འགྲོ་ས་རེད་པ། རིང་ཤོས་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་སྤྱི་ལོ་1914་གི་སྤྱི་ཟླ་8་པའི་ཚེས་15་ཉིན་མོ་དེ་བཟོས་ཀྱོག་ཅིག་རེད་འདུག་དེ་རིང་ཐུང་དེ་ཡིན་ན་51་miles་ཟེར་གི་དེ་ཀི་ལོ་མི་ཊར་82་ཅིག་ཡོད་རེད་ཟེར། གྲུ་གཟིངས་ཆེན་པོ་འགྲོ་ས་དེ་མིས་བཟོས་པའི། དེ་ཡིན་ན་Central America། ཨ་མེ་རི་ཀ་དཀྱིལ་ནས་བྱས་Atlantic་དང་Pacific Ocean་ཞི་བདེ་རྒྱ་མཚོ་དེ་གཉིས་བར་དུ་མཐུད་བསྡད་ཡོད་རེད། Panama Canal་ཞེས་པ་དེ་གོ་ལའི་གི་ཚོང་གི་གྲུ་གཟིངས་ཡར་མར་འགྲོ་ས་གལ་གནད་ཆེ་ཤོས་གཅིག་ཡང་ཆགས་བསྡད་ཤག་སྤྱི་ལོ་1914་ནས་བྱས་ད་ལྟ་བར་དུ། Panama Canal་ཞེས་པ་དེའི་བརྒྱུད་བྱས་སྣུམ་ཨོར་ཌར་བྱས་དང་ཅ་ལག་ཨོར་ཌར་བྱས་ཀྱི་གྲུ་གཟིངས་ལོ་གཅིག་ནང་ལོགས་ལ་འབུམ་13་ཅིག་ཡར་མར་འགྲོ་གི་ཡོད་རེད་ཟེར། དེ་བརྒྱུད་བྱས། གོ་ལའི་གི་ཚོང་གི་གྲུ་གཟིངས་བརྒྱ་ཆ་5་དེ་བརྒྱུད་ལམ་དེ་ནས་འགྲོ་གི་ཡོད་རེད། སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་གིས་བཟོས་པའི་སྣུམ་དེ་ཡིན་ན་ཉི་ཧོང་ལ་བཙོང་ཡ་དེ་The Strait of Hormuz་ལབ་ཡ་དེ་དངོས་གནས་བྱས་ན་མགྱོགས་པ་དང་གོང་ཆུང་ཡོད་རེད་ཟེར་བ། ད་ད་ལྟའི་ཆ་ནས་ཨི་རན་གྱིས་བཀག་ཡོད་ཙང་ཁོང་ཚོས་Panama Canal་ལབ་ཡ་དེ་བརྒྱུད་བྱས་ཨ་རི་གི་གྲུ་གཟིངས་བཏང་བྱས་ཡོད་ཟེར་བ། འོ་དེ་སྤྱིར་བཏང་ཡིན་ན་གོང་ཆེ་དང་ཨ་ནི་མང་བ་དགོས་ཀྱི་རེད། ཡིན་ནའི་ད་ད་ལྟ་ཐབས་ཤེས་མེད་ཙང་དེ་བརྒྱུད་བྱས་ཨ་ནི་ཁོ་རང་ཚོས་གྲུ་གཟིངས་བཏང་གི་ཡོད། ཉི་ཧོང་ལ་ད་ལྟའི་སྐབས་སུ་རིང་ག་སྣུམ་གྱི་དཀའ་ངལ་འཕྲད་ཀྱི་མ་རེད་ལབ་བསྡད་ཤག་འོ་དེ་འདྲ་ཁོ་རང་གི་X་སྒང་མཉམ་སྤྱོད་བྱས་བསྡད་ཤག་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཅིག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་བྱང་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བྱང་ཀོ་རི་ཡ་གིས་ཡིན་ན་ཨུ་རུ་སུ་མཉམ་དུ་མཉམ་འབྲེལ་བྱེད་ཀྱི་ཡིན། མུ་མཐུད་བྱས་པ། དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤུགས་རྐྱེན་སྤྲད་ཡ་དེ་ལ་མཐའ་གཅིག་ཏུ་དགག་པ་ཡོད་བྱས་རྗེས་ཨ་ནི་ཨུ་རུ་སུ་ལ་ད་ལྟ་ཡུཀ་རེན་དང་དམག་འགྲོ་དང་འགྲོ་བཞིན་པ་དེའི་སྒང་ལ་རྒྱབ་སྐྱོར་མུ་མཐུད་བྱེད་ཀྱི་ཡིན་ལབ་བསྡད་ཤག་ཨུ་རུ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཡ་དེ་དང་པོ་དེ་ཡིན་ན་དམག་སྒང་ལ་རོགས་སྐྱོར་བྱས་ཞོར་བ་མཉམ་འབྲེལ་བྱས་ཏེ་བྱས། གཉིས་པ་དེ་ཡིན་ན་ཨ་ནི་གོ་མཚོན་དེ་འདྲ་ཡིན་ན་ཨུ་རུ་སུ་ལ་རྒྱབ་སྐྱོར་བྱས་བྱས་སྤྲད་ཡིན་ཟེར་བ། དེ་ནས་ཁོང་ཚོས་ཨ་ནི་ཨུ་རུ་སུ་དང་ཡུཀ་རེན་དམག་རྒྱབ་ཡས་དེའི་སྒང་ལ་ད་དམག་ག་འདྲ་རྒྱག་ཡོད་མེད་ད་འཆར་གཞི་མང་པོ་ཞིག་བཏིང་ཡ་ཡོད་མ་རེད་པ། འོ་འདི་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་འཆར་གཞི་ཡང་བཏིང་གི་ཡིན་ལབ་བསྡད་ཤག་དེ་ནང་བཞིན་དེ་རིང་ཀིམ་ཇོང་ཨུན་གྱིས་ཡིན་ན་ཡུཀ་རེན་ནང་ལོགས་ལ་ཁོ་རང་ཚོའི་བྱང་ཀོ་རི་ཡ་གི་དམག་མི་དེ་འདྲ་བཏང་བྱས་གྲོངས་ཚར་ཀྱོག་དེ་ཚོ་ལ་དྲན་གསོའི་གི་རྡོ་རིང་དེ་འདྲ་བཞེངས་ཤག་འོ་འདི་དེ་རིང་དབུ་འབྱེད་ཀྱི་མཛད་སྒོ་ཡིན་བྱས་བྱས་དེ་རིང་གི་ཉིན་མོ་དེ་ལ་མཛད་སྒོ་ཚོགས་ཤག་ན་ཀིམ་ཇོང་ཨུན་དང་ཨུ་རུ་སུ་གི་དམག་སྤྱི་ཞིག་འདུག་ར། དེ་ཡིན་ན་འདིར་ཤ་བདེ་སྲུང་བཀའ་བློན་འདྲ་པོ་ཞིག་རེད་ཤག་འོ་འདི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ཨན་ཌྲུ་བྷོ་ལོ་ས་ན་ཟེར། འོ་འདི་གཉིས་གཉིས་ཀས་ཡིན་ན་དྲན་གསོའི་གི་རྡོ་རིང་འདི་གི་དབུ་འབྱེད་མཛད་སྒོ་དེ་ཚོགས་ཤག་དེ་རིང་། ཡ་ནང་ལོགས་ལ་མཛད་སྒོ་ཚོགས་ཡ་དེ་ཡིན་ན་དམག་གི་གནམ་གྲུ་དེ་འདྲ་བཏང་ཡ་བྱས། ལྒང་བུ་དེ་འདྲ་གློད་ཡ་བྱས། ཁོ་རང་ཚོས་གཞས་བཏང་ཡ་དང་འོ་དེ་འདྲ་ཅིག་གི་མཛད་སྒོ་ཞིག་ཚོགས་ཤག་འདི་འདྲ་བྱང་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ། ཁ་སང་རྒྱ་གར་གྱི་སྲིད་བློན་མོ་དི་གིས་ཁོ་རང་གི་X་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། རྒྱ་གར་གྱི་ཕྱུར་ར་དེ་རྒྱལ་སྤྱིའི་སྒང་ལ་ཨ་ནི་དགའ་པོ་བྱས་ཅིག་ཆགས་བསྡད་ཤག་ཕྱུར་ར་དེ་ཚོ་ཡིན་ན་ལ་དྭགས་ནས་བྱས་ཨ་རུ་ན་ཅལ་པར་དེ་ཤི་ལ་ཤར་བ། དེ་ནས་ཨ་ནི་སི་ཀིམ་ནས་བྱས་གུ་ཇ་རཱཏ་བྱས། དེ་ནས་ཇམ་མུ་ཀ་ཤི་མིར་ནས་བྱས་མ་ཧཱ་རཱཤ་ཏྲ་ཟེར། དེ་ནས་ཡིན་ན་རྒྱ་གར་གྱི་ཕྱུར་ར་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་ དགའ་པོ་བྱེད་ཀྱི་ཆུ་ར་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཧི་མ་ལ་ཡ་རི་རྒྱུད་ཟེར་དུས་ལ་དྭགས་བྱས་རེད་པ། ལ་དྭགས་ཀྱི་ཆུ་ར་བྱས། དེ་ནས་སི་ཀིམ་བྱས། ཨ་རུ་ན་ཅལ་པར་དེ་ཤི་རྟ་དབང་དང་ཚོ་རེད་པ། འོ་དེ་ཚོའི་གི་ཆུ་ར། འོ་དེ་གའི་ག་ཅི་འདུག་ལབ་ན་traditional cheese like chhurpi, hard and chewy yak cow cheese. རིག་གཞུང་སྲོལ་རྒྱུན་གྱི་ཆུ་ར་ཟེར་བ། གཡག་གི་ཆུ་ར་ཟེར། གཡག་ཟེར་ན་ཕོ་རེད་པ། ཡང་འབྲི་གི་ཆུ་ར་ཟེར་བ། འོ་འདི་བྱས་ནི་ཆུ་ར་བྱས། ནི་ཅི་ཟེར་འདུག་ག་སླ་པོ་བྱས་པ་མཁྲེགས་པོ་བྱས། དེ་ཚོ་ཚང་མ་ལོ་ཡིན་ན་མང་པོ་ཅིག་རྒྱ་གར་ནང་ལོགས་བཟོས་བྱས་ཡིན་ན་ཡུ་རོབ་བྱས་དཀྱིལ་ཤར་ལུང་པ་དེ་ཚོ་ལ་ཨོ་ཌར་བྱས་ཡོད་རེད། འོ་འདི་ལ་དགའ་པོ་ཞེ་དྲག་བྱུང་སོང་ཟེར་བ། མི་དེ་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ལབ་ནི་སྤུས་ཀ་དག་པོ་ཞེ་པོ་ཅིག་འདུག་བྱས་བྱས་ཡིན་ན་གོ་ལའི་གི་གཟེངས་རྟགས་ཡང་རག་ཡོད་རེད་ས། གཟེངས་རྟགས་རག་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་དེ་ཚོ་རང་བཞིན་གྱིས་ཅིག་བཟོས་བྱས་རྫས་རིགས་དང་འདྲ་མི་འདྲ་འབྱོར་བ་དེ་རིང་ཁ་སང་དེ་འདྲ་ཅིག་མ་བླུགས་ཙང་གཟུགས་པོ་ལ་ཕན་པོ་ཡོད་པ་བྱས་གནོད་འཚེ་མེད་པ་བྱས་རེད་པ། ཨ་ནི་ས་མཐོ་པོ་high altitude་ཟེར་བ་དེ་ཚོའི་གི་གྲོང་གསེབ་དེ་ཚོའི་བཟོས་སྐྱོར་སོང་ཙང་ཨ་ནི་ཕྱིའི་རྒྱལ་ཁབ་ཡོད་པའི་མི་མང་པོ་ཅིག་གིས་ཨ་ནི་དགའ་པོ་བྱས་བྱས་གཟེངས་རྟགས་ཡང་རག་ཡོད་རེད། ད་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་བཟོས་སྐྱོར་གྱི་ཆུ་ར་དེ་ཚོ་གོ་ལ་ཁྱོན་ཡོངས་ལ་བཙོང་ཡག་འགོ་བཙུགས་རེད་ཟེར་བ། རྒྱ་གར་གྱི་ཁོང་ཚོས་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད་ཟེར། བཙོང་སའི་གི་ས་ཆ་དེ་ཚོ་ཡིན་ན་ཨ་རི་རེད་ཤག་རེད་པ། ཨ་རི་དེ་ཚོའི་གི་སྦྱིན་བདག་ཁྱི་ཉར་བསྡད་མཁན་ཡོད་རེད་པ། དེ་ཚོས་ཨ་ནི་ཁོང་ཚོའི་ཁྱི་ལ་སྤྲད་ཡོད་རེད་ཟེར། ཁྱི་དེ་ཚོ་ཡིན་ན་མཁྲེགས་པོ་འདྲ་ཅིག་སོ་བརྒྱབ་བསྡད་ཡོད་འདུག་ག་འདི་ན་རྫས་འགྱུར་དང་གད་ཁུག་ཞིག་མེད་དུས་ཙམ་པས་ད་མི་ཕྱུག་པོ་ཁྱི་ཉར་བསྡད་མཁན་དེ་ཚོ་ཡིན་ན་ཉོས་བྱས་སྤྲད་ཡོད་རེད་ཟེར། དེ་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད་ཟེར། དེ་ནས་དབྱིན་ཇི་ལུང་པ་དང་ཧྥ་རན་སི་ནང་ཡིན་ནའི་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད་ཟེར། དེའི་དམིགས་བསལ་གྱི་ད་ལྟ་ཁོང་ཚོའི་ལུང་པ་ཧྥ་རན་སི་དེ་ཚོ་ཆུ་ར་ལ་དགའ་པོ་ཡོད་པའི་ལུང་པ་ཞིག་རེད་ཟེར་བ། བྱས་ཙང་ཁོང་ཚོའི་གི་ཁྲོམ་ར་ཡོད་རེད་པ། ཁ་ལག་ཟ་སའི་ཁྲོམ་ར་དེ་ཚོའི་ནང་ལ་ཨ་ནི་ཆུ་ར་དེ་ཚོ་བཙོང་གི་ཡོད་རེད། དེ་ནས་འཇར་མ་ནིའི་ནང་ལོགས་ལ་བཙོང་གི་ཡོད་རེད་ཟེར། ད་ལྟ་European countries་ཟེར་བ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཨ་ནི་ཧི་མ་ལ་ཡ་ནང་བཟོས་པའི་ཨ་ནི་ཆུ་ར་དེ་ལ་དགའ་པོ་བྱེད་ཀྱི་ཡོད་རེད། དང་དོད་བྱེད་འགོ་བཙུགས་རེད་ཟེར། དེ་ནས་དཀྱིལ་ཤར་གྱི་ལུང་པ་UAE་དང་ཁ་ཏར་ལ་དེ་ཚོའི་ནང་ལ་ཡིན་ནའི་ལས་ཧི་མ་ལ་ཡ་རི་རྒྱུད་ནས་བཟོས་པའི་ཆུ་ར་དེ་ཚོ་ལ་དགའ་པོ་ཅིག་བྱས་བྱས་ནམ་རྒྱུན་རྟག་པར་ཟ་ཡ་ཅིག་ཆགས་བསྡད་ཡོད་རེད། ཆུ་ར་དེ་མཁྲེགས་ཤིག་དང་སླ་པོ་ཞིག་ཡོད་རེད་པ། འོ་དེ་གཉིས་ཀ་ལོགས་ལ། ལོ་སྔ་མའི་26་ལོ་ཧི་མ་ལ་ཡ་རི་རྒྱུད་ཀྱིས་བཟོས་པའི་ཆུ་ར་དེ་ཚོ་ལ་བྱ་དགའ་རག་པ་རེད་ཟེར། དེའི་མིང་ལ་ག་རེ་ཟེར་འདུག་ལབ་ན་དུ་ད་ཁོ་ཅུ་དུ་བྷྲ་ཛིལ་ལབ་ཞུ་འདུག་རེད་པ། དེའི་གི་ཨ་ནི་གཟེངས་རྟགས་དེ་ཡང་རག་ཤག་གཟེངས་རྟགས་དེ་ཆ་མཚོན་པ་ཡིན་ན་རྒྱལ་སྤྱིའི་གི་ཆུ་རའི་གི་འགྲན་བསྡུར་ཅིག་ཚོགས་ཀྱི་ཡོད་རེད་ཟེར། ལོ་རྟག་པར་ཞིག་འོ་དེ་ལ་ཨ་ནི་2026་རྒྱལ་སྤྱིའི་གི་ཆུ་རའི་གི་འགྲན་བསྡུར་ནང་ལ་ཨང་དང་པོ་ཐོབ་མཁན་དེ་ཡིན་ན་ཧི་མ་ལ་ཡ་རི་རྒྱུད་ཀྱི་ཨ་ནི་ཆུ་ར། མཐོ་སྒང་གི་ཆུ་ར་དེ་ཚོ་ལ་བྱ་དགའ་ཐོབ་ཤག་རྒྱ་གར་དེ་ཐེངས་དང་པོ་ཅིག་ཞུགས་པ་རེད་ཟེར། འདི་ནང་ལ་མཉམ་ཞུགས་གནང་མཁན་རྒྱལ་ཁབ་30་འདུག་རེད་པ། 30་ནང་ནས་རྩེ་ཕུད་དེ་རྒྱ་གར་ཆགས་ཤག་ད་ལོ། ཨ་ནི་ཨང་དང་པོ་དེ་ལ་ཡིན་ན་ཨང་དང་པོ་དེ་ལ་Super Gold་ཟེར་གྱི་རེད་པ། གཉིས་པ་དེ་ལ་Gold Medal་ཟེར། གསུམ་པ་དེ་Silver Medal་ཟེར། ཨ་ནི་ཁོང་ཚོ་ལ་བྱ་དགའ་དེ་འདྲ་ཕུལ་འདུག་ལ། ཨ་ནི་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཆེན་པོ་ཆགས་ཡ་ཅིག་ཡོད་རེད་པ། མིང་དེ་འོ་དེ། ཨིན་སྐད་ནང་ཞུས་པ་ཡིན་ན་Global Gourmet Items་ཟེར། གོ་ལ་ཧྲིལ་པོའི་གི་ཟས་རིགས་མི་དགའ་པོ་བྱས་ཡོད་རྒྱུ་ཅིག་ཡོད་རེད་པ། འོ་འདི་ལ་ངོས་འཛིན་བྱས་ཡོད་རེད། དམིགས་བསལ་གྱི་སེམས་ཅན་ཁྱི་དེ་ཚོར་སྤྲད་ཡ་ཅིག་ཡོད་རེད་པ། ཕྱུག་པོ་དེ་ཚོ་འོ་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། དེ་འདྲས་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བལ་ཡུལ་ནང་ལོགས་ལ་ས་ཆ་ཞིག་འདུག་རེད་པ། དེའི་མིང་ལ་ཧུམ་ལ་ཟེར། འོ་འདི་ན་གནས་སྡོད་ཀྱི་མི་སྣ་དེ་ཚོ་ཡིན་ན་ཆུ་ཚོད་6་གོམ་པ་བརྒྱབ་བྱས་ཚྭ་ལེན་ག་འགྲོ་གི་འདུག་ད་ལྟ་དུས་རབས་21་2026་ལ་ཨ་ནི་ཚྭ་ལེན་ག་འགྲོ་ཡ་གི་ཡུལ་སྲོལ་ད་དུང་ལྷག་བསྡད་ཡོད་རེད། ཡིན་ནའི་ལས་ད་ལོ་ཡིན་ན་ཁོང་ཚོ་ལ་ཚྭ་འདང་ངེས་ཅན་ཞིག་ལོ་གཅིག་ནང་ལ་འདི་འདྲས་ཅིག་རག་མི་འདུག་བྱས་བྱས་བལ་པོའི་གི་ཀ་ཐ་མན་ཌུ་གསར་ཤོག་ནང་ལ་གནས་ཚུལ་སྤེལ་ཤག་ཁོང་ཚོ་མི་དེ་ཚོ་ཚྭ་ཉོ་ག་འགྲོ་ཡ་ལ་ཆུ་ཚོད་6་གོམ་པ་རྒྱག་དགོས་རེད་ཟེར། ཡར་དྲུག་མར་དྲུག་ཁྱོན་བསྡོམས་ཆུ་ཚོད་12་གོམ་པ་བརྒྱབ་བྱས་ཡིན་ན་ཚྭ་ལེན་ག་ལོར་ཚྭ་ཉོ་ག་འགྲོ་དགོས་རེད། ཕ་གི་ལ་ཡོད་པའི་མི་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོ་བསྡད་ས་དེ་ནས་བྱས་ཚྭ་ཉོ་ས་དེ་ལ་ལམ་ཁ་དམིགས་བསལ་གང་ཡང་ཡོད་མ་རེད་ཟེར། ཁོང་ཚོ་ཞོགས་ཀས་ནམ་མ་སད་གོང་ནས་ཡར་ལངས་བྱས་ཡིན་ན་ཚྭ་ཉོ་ག་ཕྱིན་བྱས་ཡར་ཚུར་སླེབས་དུས་ཙམ་པ་ཡིན་ན་དགོང་དག་མཚན་མཚན་བྱེད་ཀྱི་འདུག་ཟེར། དཀའ་ངལ་ཆེན་པོ་ཞེ་དྲག་འདུག་བྱས་བྱས་མཉམ་སྤྱོད་བྱས་ཤག་འོ་དེ་འདྲས་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ།